Uyghurs speak for Tibet. China lies, Tibetans die. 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 China lies, UN listen. China lies, UN listen. Shame, China, shame. Shame, shame, China, shame. Shame, shame, China, shame. Shame on CCP. Shame on CCP. Shame on United Nations. Shame on United Nations. United Nations speak for Tibet. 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 United Nations speak for Lobsang Phante. United Nations speak for Lobsang. United Nations speak for Lobsang Phante. United Nations speak for Lobsang Phante. We want justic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 e. Justice for Lobsang Phante. Justice for Lobsang Phante. Justice for free Tibet. Free, free, free Tibet. Free, free, free Tibet. Shame on China. Shame on China. Shame, shame, China, shame. Shame, shame, China, shame. Stop the genocide in Tibet. Stop the genocide in Tibet. Wake up, wake up, world leaders. Wake up, wake up, world leaders. Stop the killing in Tibet. Stop the killing in Tibet. Stop the genocide in Tibet. China lies, Tibetans die. Long live the Dalai Lama. Long live the Panchen Lama. We want justice. We want justice. Justice for freedom. Justice for Lobsang Phante. Die for Tibet. Lobsang Phante die for nation. Free, free, free Tibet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 . Free Tibet, China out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 . China out of Tibet now. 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 སངས་རྒྱས་རྒྱ་མཚོ་ཡི་རྗེས་སུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཤཱཀྱའི་ཡི་གེ་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། ལ་སླེབས་བྱས། ཁོ་རང་གིས་སྐར་མ་5་མེད་བཏང་དང་སྐར་མ་5་སྔོན་ལ་ང་རང་ལ་འབྲེལ་བ་བྱས་ཤག་ཁོ་རང་གིས། ཡིན་ན་ང་ཕོན་རྒྱག་ཐུབ་མ་སོང་། ང་རང་གི་གནས་སྟངས་གཅིག་གི་རྐྱེན་ཕོན་རྒྱག་ཐུབ་མ་སོང་། དེའི་རྗེས་ནས་ཡང་བསྐྱར་ཡང་ང་ཚོ་གུ་རུབ་ཅིག་ཡོད་རེད། གུ་རུབ་དེ་ནང་ལ་ཕོན་བཏང་ཤག་འདི་ནང་ལ་སྐད་ཆ་ཏོག་ཙམ་ཡིན་པ་ཡིན་ན་སྐད་ཆ་བཤད་དུས་སྐབས་སུ་ཁོ་གིས་ང་དེ་ལ་མེ་སྲེག་བཏང་ཡ་ཡིན། ང་དེ་འདྲས་བྱས་ཡ་ཡིན་ལབ་ནས་རྩ་བ་ཉིད་ནས་ལབ་མ་སོང་། སོ་སོ་འདྲ་བོ་ཅིག་ལ་ཡིན་པ་ཡིན་ན་ཁོ་རང་གིས། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡོད་དུས་སྐབས་སུ་ད་ཁོ་རང་གི་ལས་ཀ་དེ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ད་མོ་ཊ་བཏང་འགྲོ་ག་རེད། དེ་ཡིན་པ་ཡིན་ན་ད་ཁོ་རང་དེ་འདྲས་ཅིག་ལ་དེ་ལམ་ཤོག་ཅིག་སླེབས་ནས་ང་ལ་ཕོན་བཏང་ཡིན་གྱི་རེད་བསམ་མ་ཤེས། དེ་འདྲས་བྱེད་ཀྱི་ཡོད་འགྲོ་བསམ་པ་ད་སོ་སོ་འདྲ་བོ་ཅིག་ལ་ཡིན་པ་ད་དངོས་གནས་ཁོ་རང་ད་ཨེ་འདྲས་ཆགས་མ་སོང་། ཡིན་པ་ཡིན་ན་ཡང་ཁ་སང་ང་ཚོ་གི་རྒྱ་ནག་གི་ཁྲིམས་འཆར་དེ་བདུན་པའི་ཚེས་1་ལ་ལག་བསྟར་བྱེད་ཀྱི་རེད་ལབ་ན་དུས་སྐབས་སུ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་ཁོ་རང་ དངོས་གནས་བློ་ཕམ་བྱེད་ཀྱི་འདུག་ང་འདྲ་བོ་ཕྱིན་པ་ཡིན་ན་ནིའུ་ཡོག་ལ་སླེབས་བྱས་དུས་ཚོད་མང་པོ་ཞིག་འགྲོ་གི་ཡོད་མ་རེད་དེ། ཡིན་པ་ཡིན་ན་ཁོ་རང་འདྲ་བོ་བྱས་ན་བོད་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཀྱི་རྒྱུན་ལས་ཟུར་པ་དང་། ས་གནས་གཞོན་ནུ་འདྲ་བོ་བྱས་ན་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་བྱེད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད། ཁོ་རང་འདྲ་བོ་བྱས་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་འདྲ་བོ་ཅིག་ཁོ་རང་བོད་དོན་འཐབ་རྩོད་ཀྱི་ཆེད་དུ་འགན་འཁྱེར་མཁན་མི་ཅིག་ཡིན་པ་སོང་ཙང་བློ་ཐག་ཉེ་བོ་བྱས་ནས་བསྡད་ཡིན། ལོ་འགའ་ཤས་ཅིག་ང་ཚོ་མཉམ་དུ་བསྡད་རེད། བློ་ཐག་ཉེ་བོ་བྱས་ནས་བསྡད་ཡིན་པ་ཡིན་ན་ཁོ་རང་ཁ་སང་བདུན་པའི་ཚེས་1་གི་ལས་འགུལ་འདི་ལ་ཁོ་རང་སླེབས་ཐུབ་ཡོད་མ་རེད། མཉམ་རྒྱ་མིའི་གཞུང་ཚབ་འདི་ལ། ག་ཅི་ན་ཁོ་བློ་ཕམ་ཞེ་པོ་བྱེད་ཀྱི་འདུག་ད་རྒྱ་ནག་གཞུང་གི་གནས་སྟངས་ཨེ་འདྲས་ད་ཉི་མ་ནས་ཉི་མ་ཛ་དྲག་ཏུ་ཨེ་འདྲས་བཏང་གི་འདུག་ཨ་ནི་བོད་ལ་ཡོད་རྒྱུ་གི་བོད་མི་ཚོ་གིས་དངོས་གནས་ཁོ་རང་འགན་འཁྱེར་བའི་ཐོག་ནས་ཨེ་འདྲས་བྱེད་ཀྱི་འདུག་ཡིན་པ་ན་བཙན་བྱོལ་ནང་ལ་ཡོད་རྒྱུ་གི་བོད་པ་དེ་ཚོ་གིས་ད་འགན་འཁྱེར་ཐུབ་མི་འདུག་ད་ཁོ་རང་གིས་ག་རེ་བཤད་པ་དེ་ངས་ཀྱིས་ད་ག་རང་ཁོ་རང་ང་ལ་བཤད་པ་འདི་རེད། དེ་རིང་དངོས་སུ་ཁོ་རང་འདི་སྒང་ལ་སླེབས། དེ་ལ་ཐང་སྟེང་འདི་སྒང་ལ་སླེབས་བྱས་ཁོ་རང་སྐད་ཆ་བཤད་ཀྱི་ཡོད་དེ་རྣམ་པ་ཚོས་གཟིགས་ཡོད་རེད། རྣམ་པ་ཚོ་ད་ཁོ་ག་ཅིག་ཕེ་སི་བུག་ནས་མེད་པ་ཆགས་ཡིན་ན་ང་ཚོ་གི་ངོས་ནས་ད་རེ་ཀོཌ་བྱས་ནས་བཞག་བཞག་ཡོད། རྣམ་པ་ཚོ་འདི་གཟིགས་པ་ཡིན་ན་ཡང་ཁོ་རང་གི་སྐད་ཆ་ད་ག་རང་བཤད་བསྡད་ཡོད་རེད། ཁོ་རང་འདྲ་བོ་ཅིག་མི་གཅིག་གི་མི་ཚེ་སོ་སོ་གི་ལུས་པོ་མེ་སྲེག་བཏང་ཡ་ལ་དེ་ལས་སླ་བོ་འདྲ་བོ་ཞིག་མ་རེད། ད་ང་ཚོ་ཚང་མས་མཁྱེན་གསལ་རེད། ཁོ་རང་གི་མེ་སྲེག་བཏང་ཡ་དེ་བོད་དོན་འཐབ་རྩོད་ཀྱི་ཆེད་དུ་བོད་རང་དབང་རང་བཙན་གཙང་མ་གི་ཆེད་དུ་ཁོ་རང་གི་མེ་སྲེག་བཏང་བ་ཅིག་ཆགས་བསྡད་ཡོད་རེད་ལབ་ནས་བཤད། དེ་ཡིན་པ་སོང་ཙང་དེ་རིང་འདི་ལ་ཕེབས་པའི་རྣམ་པ་ཚོ་ཚང་མ་ལོག་གི་དངོས་གནས་ཁོ་རང་ཁ་ཞེ་གཉིས་མེད་ཀྱི་དེ་ལ་ཕེབས་སོང་། ང་ཚོ་འདྲ་བོ་ཕྱིན་པ་ན་བི་ཌི་ཡོ་དེ་ཁོ་རང་གི་ཕེ་སི་བུག་སྒང་ནས་ལའིབ་འགྲོ་ཤག་ལའིབ་འགྲོ་བ་དང་སྐར་མ་1་གཉིས་ནས་ང་གི་ལའིབ་དེ་ལྟ་ཡིན། ལའིབ་ལྟ་དུས་སྐབས་སུ་ཁོ་རང་གི་སྐད་ཆ་བཤད་བསྡད་ཤག་སྐད་ཆ་བཤད་མ་ཤེས། ང་ཨེ་འདྲ་འདྲ་བོ་གས་ད་ཨེ་འདྲ་མེ་སྲེག་བཏང་གི་འདུག་དངོས་གནས་བསམ་མ་སོང་། ཡིན་པ་ཡིན་ན་འདི་ནི་ང་ད་ང་ནང་ལ་དྲང་པོ་ཞུ་བ་ཡིན་ན་ང་སྐྱེ་དམན་བདེ་བོ་མེད། ད་སྐྱེ་དམན་གྱི་ཨེ་འདྲ་འདྲ་བོ་ཡང་ང་སྐར་མ་5་ཟིན་ནས་ག་བྱེད་ཀྱི་ན་ཁོ་དེ་རིང་ག་བྱེད་ནས་སྐད་ཆ་བཤད་འགྲོ་ང་ལ་དོགས་པ་འདྲ་བོ་ཟེར། ཡང་ང་ལའིབ་ལྟ་ཡིན། ལྟ་དུས་སྐབས་སུ་ཨ་ནི་ཁོ་རང་རྦད་དེ་མེ་སྤར་ཚར། མེ་སྤར་ཚར་དུས་སྐབས་སུ་ང་ལམ་སང་ངེད་ཀྱི་དེ་ང་རང་གི་ཚོགས་གཞོན་རེད་དྲུང་ཆེ་རེད་ངས་འབྲེལ་བ་ཞུས་ཡིན། ས་གནས་རྒྱུན་ལས་ཚང་མ་འབྲེལ་བ་ཞུས་བྱས་ང་ཚོ་རོགས་པ་དེ་འདྲས་ལ་མོ་ཊ་བྱས་བྱས་གཞོན་ནུ་ལས་ཁུངས་མདུན་ལ་མོ་ཊ་གསུམ་བཞི་ཅིག་ལམ་སང་སླེབས་སོང་། ང་ཚོ་རོགས་པ་དེ་ཚོ་མོ་ཊ་སླེབས་བྱས་ང་ཚོ་དེ་ལ་སླེབས། དེ་ལ་སླེབས་དེ་འགྲམ་དེ་སླེབས་དུས་ང་ཚོ་ནམ་རྒྱུན་ང་ཚོ་གི་གཞོན་ནུ་གི་འབྲེལ་བ་བྱེད་ས་གི་དམག་མི་ཅིག་རེད། ཁོ་རང་ལ་ངས་འབྲེལ་བ་ཞུས། འབྲེལ་བ་ཞུས་དུས་སྐབས་སུ་ད་སྨན་ཁང་ལ་ཁྲིད་ཚར་སོང་། སྨན་ཁང་ལ་ཁྲིད་ཚར་སོང་ལབ་སོང་། ཨ་ནི་ང་ཚོ་སྨན་ཁང་ག་བ་ལ་རེད། ང་ཚོ་ལ་དེ་སྤྲད་རོགས་བྱེད་ད་ལབ་དུས་སྐབས་སུ་ཁོ་རང་གིས་ཨ་ནི་ཁྱེད་རང་སུ་ཡིན་ཟེར་ད་སྨན་ཁང་སུ་ཡིན་ལབ་དང་པོ་སྤྲད་མ་སོང་། ཨ་ནི་གཉིས་པ་དེ་ལ་ཡང་ཁོ་རང་གིས་ཚུར་ཨ་ནི་ང་ཚོ་ཨེ་འདྲ་ཡིན་ལབ་འདུག་སྨན་ཁང་ག་ཅིག་དེ་སྤྲད་བྱས། ཨ་ནི་ང་ཚོ་ཕར་ལ་སླེབས་རེད། ཕར་ལ་སླེབས་མ་ཐག་ཏུ་ཨ་ནི་ང་ཚོ་ཕར་ལ་སླེབས་བྱས། ཕར་ལ་སླེབས་དུས་སྐབས་སུ་ཨ་ནི་ང་ཚོ་ནང་ལོགས་བཏང་མི་འདུག་སྐར་མ་15་ཁྱེད་ཚོ་བསྡད་ཕྱི་ལོགས་ལ་བསྡད་ལ། ད་ང་ཚོ་སྐར་མ་15་དེ་ཕྱི་ལོགས་ལ་བསྡད་དུས་སྐབས་སུ་ཨ་ནི་ང་ཚོ་ད་ཚོགས་པ་ནིའུ་ཡོག་ལ་ཡོད་པའི་ཚོགས་པ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་པའི་ཚོགས་པ་ཆེ་ཁག་རེད། རྣམ་པ་ཚོ་གིས་འབྲེལ་བ་གནང་སོང་། དེ་མིན་པའི་ཨ་རིའི་དོན་གཅོད་ཀྱིས་ང་ལ་འབྲེལ་བ་གནང་སོང་། དེ་མིན་པའི་ང་ཚོ་བོད་ཀྱི་གཞོན་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་རེད། ས་གནས་ཀྱི་ཚོགས་གཙོ་ཟུར་པ་རེད། རྒྱུན་ལས་ཟུར་པ་རེད། ཚང་མ་ཁྱེད་རང་ཚོ་ག་བ་ཡིན། ཁྱེད་རང་ཚོ་གཅིག་བྱེད་དགོས་རེད་ཟེར་ནས་ང་ཚོ་ཡིན་པ་ན་ཁོང་ཚོ་གིས་ང་ཚོ་ལ་བཀའ་སློབ་ལམ་སྟོན་གནང་བ་གཞིར་བཟུང་གིས་འདི་སྔོན་ནས་རང་ང་ཚོ་ཕར་ལ་ཐང་སྟེང་སྒང་ལ་ང་ཚོ་སླེབས་ཚར་བ་ཡིན་ཟེར་ལབ་ནས་ད་འདི་རྣམ་པ་ཚོ་ཚང་མ་ལོ་ཡི་མཁྱེན་རྟོགས་ཡོད་སླད་དུ་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་ཕར་ལ་སླེབས་བྱས་ད་ང་ཚོ་དེ་ཕར་ལ་ག་རེ་ལབ་དགོས་རེད། ད་སྐར་མ་15་ཁྱེད་ཚོ་ཕྱི་ལོགས་ལ་བསྡད་དགོས་རེད། དེ་ནང་ལོགས་བཏང་གི་མ་རེད། ཨ་ནི་དེ་བྱེད་དུས་སྐབས་སུ་ད་ང་ཚོ་གི་མི་དང་མེ་ར་དང་རྣམ་པ་ཚོ་ཁྱང་ཚང་མ་མཁྱེན་གསལ་རེད། ཡིན་པ་ཡིན་ན་ང་ཚོ་གི་དེ་ནི་ལམ་སང་དེ་ཆོས་ཚོགས་ལ་འབྲེལ་བ་ཞུས། ཆོས་ཚོགས་ལ་འབྲེལ་བ་ཞུས་ཏེ་ད་ང་ཚོ་མཚན་མཚན་གང་མི་ཨེ་འདྲ་ཆགས་ཡོད་འགྲོ་ད་དངོས་གནས་བསམ་མ་སོང་། ཡིན་ན་མཚན་མཚན་གང་ང་ཚོ་གི་སྒྲོལ་མ་ས་ཞིག་དེ་ཆོས་ཚོགས་ལ་འབྲེལ་བ་ཞུས། ཆོས་ཚོགས་ཚང་མ་གཏན་འཁེལ་བྱས་ཚར། བྱས་ཚར་བ་དང་སྐར་མ་15་རྗེས་ལ་དེ་མར་སླེབས་ཏེ་ཨ་ནི་ད་མི་མེད་པ་ཆགས་སོང་ལབ། མི་མེད་པ་ཆགས་སོང་ལབ་ནི་ལབ་དུས་སྐབས་སུ་ད་ང་ཚོ་གི་གནས་སྟངས་མང་པོ་ཅིག་ལ་ལྟ་བྱས། ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ང་ཚོ་གི་མཆོད་འབུལ་སྨོན་ལམ་ང་ཚོ་དེ་དང་ད་ང་ཚོ་དེ་ལ་སྐད་འབོད་རྒྱག་དགོས་ཀྱི་འདུག་ལབ། ཡིན་པ་ན་ད་ང་ཚོ་ཚོགས་པ་མང་པོ་ཅིག་གི་མཉམ་དུ་བྱེད་དུས་སྐབས་ད་ང་ཚོ་གི་དེ་བཞིན་ད་ང་ཚོ་དེ་རིང་ང་ཚོ་གི་ཨ་ནི་ག་ལབ་རེད། ད་སྤྱི་ཁང་ལ་སྨོན་ལམ་ཚུགས་ཡ་བྱས། ཨ་ནི་དེ་བཞིན་སང་ཉིན་ང་ཚོ་གི་དེ་ལ་སྐད་འབོད་བྱེད་ན་ལབ་ནས་བྱེད་རེད། ཡིན་པ་ཡིན་ན་ད་མཐའ་མའི་ཐག་གཅོད་དེ་ང་ཚོ་དེ་འདྲས་ཆགས་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཞུ་ཡ་ལ། ཁོ་རང་གི་དེ་རིང་གི་མེ་སྲེག་བཏང་ཡ་གི་འདི་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ། ཁོ་རང་ལ་དེ་ད་ཟ་ཡ་མ་བཏང་བཏུང་ཡ་མ་བཏང་ཨེ་འདྲས་བྱས་ནས་བཏང་རྒྱུ་ཅིག་རྩ་བ་ཉིད་ནས་མ་རེད། ཁོ་རང་གི་ད་ལྟ་བར་དུ་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་རྒྱུ་ཅིག་རེད། ཁོ་རང་གི་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་ད་ལྟ་བར་དུ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་བྱས་ནས་འགྲོ་མཁན་གང་ཟག་ཆགས་བསྡད་རེད། ཁོ་རང་འདྲ་བ་ཅིག་ཡིན་པ་དང་ང་རང་འདྲ་བ་ང་ཚོ་ལས་དོན་བྱེད་ཕྱོགས་ཆེ་ཕྲ་ཆུང་གསུམ་འགྲིག་མ་འགྲིག་ལ་ཡིན་པ་ཁོ་རང་གིས་ང་ཚོ་ལ་རྩོད་རྒྱག་ནས་ཡོང་གི་འདུག་ཡིན་པ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་ན་ཁོ་རང་གིས་དངོས་གནས་ཁོ་རང་དུས་ནས་དུས་སུ་མདུན་དུ་ཐོན། དུས་ནས་དུས་སུ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་གང་ཟག་ཅིག་ཆགས་བསྡད་རེད། ད་དེ་རིང་ད་འཇིག་རྟེན་འདི་ནི་མེད་པ་ཆགས་པ་ཡོང་སོང་། དངོས་གནས་བོད་གཞོན་ལྷན་ཚོགས་ཀྱི་ས་གནས་ཀྱི་རྒྱུན་ལས་རེད། ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་ད་ཙམ་མ་རེད། ཨ་ནི་བོད་མི་ཚང་མ་ལོག་གིས་ཁོ་རང་ལ་མྱ་ངན་གུས་འདུད་ཞུ་ཡ་དང་། ཨ་ནི་ང་ཚོ་ཚང་མ་ལོག་གིས་ད་ལས་འགུལ་འདི་དང་འབྲེལ་བའི་ཐོག་ནས་ད་རིམ་པས་ང་ཚོ་ལས་འགུལ་སྤེལ་གྱི་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོག་གིས་ད་ལྟ་ནང་བཞིན་གྱི་ཚ་ཚ་འུར་འུར་ངང་ནས་ཨ་ནི་ལས་འགུལ་ལ་མཉམ་ཞུགས་གནང་རོགས་གྱིས་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོའི་ད་དྲུང་ཆེ་ལགས་དབྱིན་ཇིའི་ཐོག་ནས་ཚིག་ཁ་ཤས་ཤིག་ང་བློ་ཤ་གི་ལོ་དགོངས་དག་ལོ། Today we gather with heavy hearts to honor Pawo Lobga Rangzin, a member of the Regional Tibetan Youth Congress who sacrificed his life for Tibet. ང་ཚོ་སླེབས་སོང་ན་ག་ས་སྟོན་གི་རེད། དེ་ཡིན་དུས་ཁ་སང་ང་ཚོས་བཀའ་མོལ་ཞུས་ད་ག་རང་རེད། 59་ནས་ད་ལྟ་བར་དུ་ང་ཚོའི་གི་མི་རིགས་དེ་ལ་དཀའ་ངལ་ག་ཚོད་འཕྲད་ཡོད་རེད། བོད་ནང་ལ་མེ་གསོད་རང་དབང་ག་ཚོད་ཡོད། ཆོས་ལུགས་མི་རིགས་རང་སྐྱོང་བྱེད་པ་ག་ཚོད་བྱུང་རེད། ད་དེ་ཚོ་ང་ཚོ་དངོས་སུ་བྱས་བྱུང་བ་རེད། མུ་མཐུད་སེམས་ཤུགས་སྐྱོན་རོགས་གནང་ཟེར་ཞིག་ཞུས་བཞག་ཡོད། ད་འདི་དང་འདི་བྱུང་དུས་དངོས་གནས་ཁོ་རང་ང་ཚོ་སེམས་ནང་ལ་ཚོར་བ་མ་འདྲ་བྱུང་གི་འདུག་ག་དེ་ཚོ་ཚང་མ་ཚོར་བ་འདི་དེ་རིང་བྱུང་བ་གཅིག་པོ་མ་ཡིན་པ་དུས་དང་རྣམ་པ་ཀུན་ཏུ་སོ་སོའི་རང་རྒྱུད་ལ་ལེན་བྱས། ཨ་ནི་བོད་བསྟན་པ་ཆབ་སྲིད་དོན་དག་ཕྱག་ལས་གནང་བ་དེ་ཞེ་པོ་ཅིག་གལ་ཆེ་བོ་རེད་ཅེས་ནས་ཞུ་བ་ཡིན། ད་ལྟ་འདི་ག་ལ་ང་ཚོ་གི་སྐད་འབོད་རྒྱག་ཡ་འདི་ག་རྒྱུན་རེད། Everyone, every single one of us gather here in front of the United Nations just for one reason. The reason, my dear friend, all of our friend, our brother, Losang Palden, he was born in Tibet, raised in India, and became an activist and freedom fighter. He fought for his whole life, entire life, for Tibet, for our own nation. Now, I assume you have watched, you have witnessed the video that he left in his Facebook. His statement was clear, crystal clear. That is why I absolutely want to make it crystal and clear that why he died, why he sacrificed himself. The reason was for his country, for his nation, for Tibet. That was the only reason. Now, there might be people who will spread propaganda saying that he is crazy, he died for nonsense. That is absolutely wrong. There is no iota of evidence to prove that. He said that in his video. He is taking this non-violent action for independence, for Tibet's freedom, and especially, as we all know, China recently enacted a new law called ethnic unity, so-called ethnic unity. Now, we all know behind their goal, we all know their policy. Their goal behind their law is to eradicate, to erase, to kill every single Tibetan nation, every single Tibetan people. And their goal is to wipe out Tibet from the world map. That is the Chinese goal. That is the goal of China's new law, so-called ethnic unity. They have no goal to unite us. They want to divide us. They want to conquer us. They want to kill all of us. That's the only reason my friend Losang Palden has sacrificed for himself. We all have witnessed. I want to make clear to everyone why he died, why he took his own life. Independence for Tibet. That's the one reason. Second, he protested against China's new law, so-called ethnic unit. That was the reason he died. And then, now, I personally lost my good friend, Losang Palden. As far as I remember, I know him. I just spoke with him this morning for 4 minutes. He called me saying what I was doing. I told him I was trying to change the parking. And really, I didn't get time to talk with him lengthy. That was the last conversation that I had with him. Now, he's gone. He left us for our own country. What we have to do? Now, this is time for every single Tibetan to unite, to have one strong message. The message is, we are never giving up to fight for our own country. No matter, it doesn't matter how powerful, how rich Chinese government is. As long as there is a single Tibetan alive in this world, we will march forward. We will keep fighting. And we will remember, keep in our mind, our dear friend Loga in our heart forever. So I'm request everyone to unite us and fight against one enemy. The enemy is Chinese government. Thank you, everyone. བོད་རྒྱལ་ལོ། བོད་རང་བཙན། Free Tibet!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  Free Tibet, China out! Free Tibet, China out! Free Tibet, China Free Tibet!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  ད་ལྷན་རྒྱས་ཚོ་དེ་ནས་ཕར་སྤྱི་ཁང་ལ་ཕར་ཆིབས་བསྒྱུར་གྱིས་ན་ཡིན། སྤྱི་ཁང་ལ་ཕེབས་ཤོག་སྤྱི་ཁང་ལ་ཞབས་པུས་ཐོག་སྤྱི་ཁང་ལ་ཕེབས་ཤོག་སྤྱི་ཁང་ལ། སྤྱི་ཁང་ལ། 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 སྤྱི་ཁང་ལ་མཆོད་མེ་སྨོན་ལམ་ཡིན་གསུང་གི་འདུག་སྤྱི་ཁང་ལ་མཆོད་མེ་སྨོན་ལམ་ཡིན་གསུང་གི་འདུག China is a killer! Shame on killer! Shame on killer! China, China, China! Out, out, out! China, China, China! Out, out, out! Land, land, land! Out, out, out! Land, land, land! Out, out! Killer! China is a killer! China is a killer! China is a killer! Shame on killer! Shame on killer! China is a killer! China is a killer! China, China, China! Out, out, out!